བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་ལ་ཡང་ནི་ད་ལྟ་སྤྱིར་བཏང་གི་ང་ཚོ་ས་ཁྲ་དེ་འདྲ་ཡི་སྒང་ལ་ད་འདི་Google Map རང་ངས་ཁ་ཕྱེ་བཞག་ཡོད། Google Map ནང་ལོགས་ལ་བོད་ཡིག་བྲིས་པ་ཡིན་ན་ཡོང་གི་མ་རེད། ནང་ལོགས་བསྟན་ཐུབ་ཀྱི་མ་རེད། ཁོས་རྙེད་ཀྱི་མི་འདུག་ཟེར་གི་རེད། ཡིན་ནའི་ལས་ད་ལྟ་ང་ཚོ་ད་ལྟ་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་ནང་ལོགས་ལ་བུདྡྷ་སྒྲ་རྟོག་དཔེ་མཛོད་ཟེར་ཞིག་ད། འདི་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་PTRZ ཟེར་རེད། དེ་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་སོ་སོ་གི་ས་གནས་ཀྱི་མིང་མང་པོ་ཅིག་ནི་བོད་ཡིག་ནང་ལ་བྲིས་པ་ཡིན་ན་ལ་བསྟན་གྱི་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོའི་གི་ངའི་ས་ཆའི་མིང་ཅིག་འཚོལ་གྱི་ཡོད་ཆ་བཞག་དགོན་པ་ཅིག་ག་པར་ཡོད་མེད་འཚོལ་གྱི་ཡོད་ཆ་བཞག་ཞུ་ར། ང་རང་དགོན་ཟེར་དེ་ངའི་ས་ཆའི་དགོན་པ་འདི་ག་པར་ཡོད་མེད་བོད་ཀྱི་ག་པར་ཡོད་མེད་ཤེས་ཀྱི་མེད་ར། ང་ཚོ་འདི་ཅིག་ག་པར་ཡོད་མེད་ཅིག་ལྟ་བཞག་དགོས་ར། ས་གནས་ཟེར་དེ་འདེམས་ར། དེ་ནས་འདི་ལ་དེ་ནས་ས་ཁྲ་སྒང་ལ་བསྟན་ལས་སོང་། དེ་ནས་འོག་འདི་ལ་ཁོ་གི་ག་རེ་ཟེར་ན་རྒྱ་ཡིག་གི་མིང་ག་འདྲ་སེ་བྲིས་ཀྱི་མེད་དེ་དོ། དེ་ནས་ངང་རོང་དགོན་ས་ཆ་ག་རེ་ཟེར་ན་དགོན་པ་རེད་དོ། དེ་ནས་ས་ཆ་མིང་གཞན་པ་ལ་ངང་རོང་བཀྲ་ཤིས་ཆོས་འཕེལ་གླིང་ཟེར་གི་དོ། དེ་ནས་ས་ཆ་ག་བ་ལ་ནི་གཅན་ཚ་རྫོང་ཟེར་ཡ་ཅིག་ལ་དོ། གཅན་ཚ་རྫོང་ཟེར་ཡ་དེ་ང་ཚོ་ད་ཤོག་བོད་ཀྱི་ཤར་ཕྱོགས་དེ་མཚོ་སྔོན་པོ་རེད་དོ། དེ་ཟི་ལིང་རེད་དོ། ཟི་ལིང་གི་འཁྲིས་ཏོག་ཅིག་ལ་ནི་ཨ་མདོ་སྐོར་ལ་རེད་དོ། འོ་འདི་གཅན་ཚ་ཁང་དེ་ལ་དོ། གཅན་ཚ་རྫོང་། དེ་ནི་དེ་གི་གཅན་ཚ་རྫོང་གི་ནི་ག་རོ་ཅིག་ཡར་འགྲོ་ན་ནི་འདུག་ཨ། འོ་དེ་བ་དེ་འདྲ་རེད། ཨ་ནི་དེ་གི་ནང་ལོགས་ལ་ག་རེ་ན་ས་གནས་ཀྱི་མིང་དེ་བོད་ཡིག་གིས་བྲིས་པ་ཡིན་ན་ལ་ནི་འཚོལ་ཐུབ་ཀྱི་རེད། འོ་འདི་ཞུ་ཡིན། ཐུགས་རྗེ་ཆེ།